བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2016་ལོའི་ཟླ་བ་2་པའི་ཚེས་པ་18་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ལྷོ་ཕྱོགས་གྲོང་རྡལ་ཐའེ་ནན་དུ་ས་ཡོམ་གྱི་གོད་ཆག་བྱུང་བར་ངལ་སེལ་རོགས་དངུལ་ཨ་སྒོར་ཁྲི་ལྔ་གསོལ་རས་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་གྲོང་ཁྱེར་བྷར་མིང་གྷམ་དུ་གྲོང་ཁྱེར་གྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མིར་བོད་དོན་གསུང་བཤད་དང་དབུ་མའི་ལམ་སྐོར་ལ་གློག་བརྙན་གཟིགས་འབུལ་ཞུས་འདུག། ཕྱི་དྲིལ་བཀའ་བློན་མཆོག་གིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་རྣམ་པར་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་དང་རྒྱབ་སྐྱོར་འབོད་སྐུལ་ཞུས་ཡོད་པ་རེད། དེ་བཞིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་ཡོད་པའི་སྤོང་ཌེམ་ཞེས་པ་འདི་བོད་བརྩིས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱིའུ་རིགས་མང་པོ་ཞིག་དགུན་ཁའི་རིང་གནས་སྤོས་བྱེད་ས་གཙོ་བོ་ཞིག་ཆགས་ཡོད་པའི་སྐོར་ལ་བརྙན་ཐུང་ཞིག་གཟིགས་འབུལ་ཞུ་རྒྱུ་བཅས། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ལྷོ་ཕྱོགས་གྲོང་རྡལ་ཐའེ་ནན་དུ་ས་ཡོམ་གྱི་གོད་ཆག་བྱུང་བར་ངལ་སེལ་རོགས་དངུལ་ཨ་སྒོར་ཁྲི་ལྔ་གསོལ་རས་མཛད་འདུག། ཁ་སང་ཚེས་པ་17་ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཐའེ་ནན་གྲོང་རྡལ་སྤྱི་ཁྱབ་པ་སྐུ་ཞབས་ལིའུ་ཆིང་དང་མཇལ་འཕྲད་གནང་ནས་ངལ་སེལ་རོགས་དངུལ་དེ་ཕུལ་ཡོད་པ་རེད། གནས་ཚུལ་འདི་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ལ་ཡང་ཐོན་འདུག། ཟླ་བ་འདིའི་ཚེས་པ་7་ཉིན་ཐའེ་ནན་དུ་ས་ཡོམ་ཤུགས་ཚད་6.4་ཅན་ཞིག་བརྒྱབ་ནས་མི་གྲངས་100་ལྷག་འདས་གྲོངས་སུ་ཕྱིན་ཡོད་པ་དང་། དེ་བཞིན་ས་ཁང་སོགས་རྒྱུ་ནོར་ལ་གནོད་འཚེ་ཚབས་ཆེན་ཕོག་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་མི་མང་ལ་ཐུགས་གསོའི་གསུང་འཕྲིན་ཞིག་ཀྱང་བསྩལ་ཡོད་པ་རེད། 达瓦才人同时献给赖清德哈达，表达祝福。他觉得在这次台南强震中， ད་ཟླ་བ་འདི་གི་ཚེས་6་ཉིན་མ་ཐའེ་ནན་ལ་དེ་ས་ཡོམ་བརྒྱབ་སོང་། ས་ཡོམ་བརྒྱབ་པ་དང་དེ་ཚེས་ཉིན་མ་ཚེས་7་ཉིན་པ་དང་དེ་ནས་གོང་ས་མཆོག་གིས་ཅིག་དེ་ཨ་རི་ནས་ཚུར་ལ་ཐའེ་ཝན་གྱི་གཞུང་ལ་སྲིད་འཛིན་དང་དེ་ཚོ་ལ་ཕྱག་བྲིས་ཅིག་དེ་ལ་སེམས་གསོ་དང་དེ་ནས་དེ་ཚོ་ཅིག་ག་རེ་ཟེར་ཕྱག་བྲིས་ཅིག་གནང་སོང་། དེ་དང་མཉམ་དུ་དེ་ནས་ང་ལ་ཅིག་དེ་དོན་གཅོད་ལས་ཁུངས་དེ་ནས་སྒོར་མོ་ཨ་སྒོར་ཁྲི་ལྔ་གསོལ་རས་གནང་ཡག་དེ་འདྲ་གི་བཀའ་ཕེབས་པ་ནང་བཞིན་གྱི་དེ་ངས་བཀའ་ཤོག་དེ་དེ་ཉིན་མོ་རང་ལ་ཐའེ་ཝན་གྱི་སྲིད་འཛིན་ལས་ཁུངས་ལ་ཕར་བསྐྱལ་བ་ཡིན། འོན་ཀྱང་ཅི་སྟེ་གསོལ་རས་གནང་བ་པེ་ཤག་དེ་ག་རེ་རེད་ཟེར་ན་དེ་དུས་ད་ས་ཡོམ་བརྒྱབ་ནས་ཐའེ་ནན་གྲོང་ཁྱེར་ཁོ་རང་ཚོ་ཚང་མ་དཀའ་ལས་རྒྱག་བསྡད་ཀྱི་ཡོད་པ་དང་ལོ་གསར་འཁེལ་བ་དང་དེ་ཚོ་བྱས་དུས་དེ་ཉི་མ་ཁ་ཤས་ཅིག་བཞག་ནས་ཁ་སང་ཁོ་ཚོ་དེ་ཐའེ་ནན་གྲོང་ཁྱེར་ལ་ལས་ཁུངས་ལ་འབྲེལ་བ་བྱས་ནས་དེ་ནས་ཕར་སྐྱེལ་ཡ་སོང་བ་ཡིན། ཐའེ་ཝན་སྐྱེལ་ཡ་འགྲོ་དུས་ཁོ་རང་ཐའེ་ནན་གྲོང་ཁྱེར་གྱི་སྤྱི་ཁྱབ་རང་ཁོ་རང་དེ་ཅི་དེ་ལའེ་ལགས་ཀྱིས་ཁོ་རང་རང་ཡོང་ནས་དངོས་སུ་དང་དེ་ནང་བཞིན་ཁོ་རང་འོག་གི་ལས་ཁུངས་འགན་འཛིན་གྲོས་བསྟུན་བྱས་ཡོང་ནས་དེ་མཉམ་དུ་ང་ཚོ་གི་དེ་ཕར་ག་རེ་ཟེར་ཅིག་ཞལ་འདེབས་ཕུལ་བ་གི་དེ་མཛད་སྒོ་དེ་བྱས་པ་ཡིན། དེ་དུས་གསར་ལམ་ཁག་མང་པོ་ཅིག་ཕེབས་ཤག། དེ་དུས་ཅི་དེ་ག་རེ་ཟེར་རོ། ཁོ་རང་གིས་ད་སྐུ་མདུན་དེ་འདྲ་གནང་ཡ་ལ་ཐུགས་རྗེ་ཆེ། དེ་ནས་སྐུ་མདུན་གཞན་པ་བཀའ་ག་རེ་གནང་སོང་ཟེར་ནས་ད་སྐད་ཆ་དྲི་གི་འདུག། ང་ཚོ་ངོས་ཤིང་ད་ག་རེ་ཟེར་སྐུ་མདུན་གྱིས་ཐའེ་ནན་ནང་དེ་འདྲ་བྱུང་བ་ལ་སེམས་ཁུར་དང་། དེ་ནས་དེ་ནང་བཞིན་དེ་ཁོང་གི་སྐུ་ཚབ་ལས་ཁུངས་ཐའེ་ཝན་ལ་ཡོད་པ་དེ་ལ་བཀའ་གནང་ཡོད་ཟེར། ཁོ་ཚོ་གིས་མི་རྒྱུ་ག་རེ་ཐོག་ནས་མཐུན་འགྱུར་རོགས་པ་ག་རེ་བྱེད་དགོས་ན་བྱས་ཟེར་ནས་དེ་འདྲ་བཀའ་གནང་ཡོད་པ་དེ་འདྲ་བྱེད་ཡ་དང་། དེ་ནང་བཞིན་གྱི་ཐའེ་ཝན་ནང་ལ་ཡོད་པའི་གི་ནང་པ་ཚོ་གིས་དེ་ནས་ཀྱི་སྨོན་ལམ་དང་དེ་ཚོ་ཚུགས་དགོས་ཡ། ཤེས་རབ་སྙིང་པོ་བསགས་དགོས་ཡ་དེ་ཚོ་དང་བཀའ་གསལ་བོ་གནང་སོང་ཟེར་ནས་ཞུ་ཡ་ཡིན། ཞུ་ཡ་ཡིན་དུས་ཁོ་རང་དེ་ནས་དཔེ་དེ་ད་སྐུ་མདུན་དེ་འདྲ་གནང་ཡ་ལ་ཐུགས་རྗེ་ཆེ། དེ་ནས་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་དང་བོད་མི་རིགས་དབུ་ཁྲིད་དེ་འདྲ་ཅིག་གནང་ཡ་ལ་ཁོ་རང་དེ་དམིགས་བསལ་ཧ་ཅང་དགའ་བོ་བྱུང་སོང་ཟེར་ནས་དེ་ཚོ་བཤད་འདུག། དེ་ནས་དེ་ནང་བཞིན་དེ་གསར་འགོད་པ་དེ་ཚོ་དེ་སྐོར་དོ་སྣང་ཞུ་བྱས་ནས་ད་གསར་ལམ་ཁག་ལ་ག་ལ་གང་འཚམ་ཞིག་ཐའེ་ཝན་ནང་ཐོན་ནས་མི་མང་པོ་ཞིག་གིས་ག་རེ་ཟེར་དྲ་རྒྱ་དང་དེ་ཚོ་ནང་ནས་ཐུགས་རྗེ་ཆེ་དང་དགའ་བོ་བྱེད་མཁན་དེ་འདྲ་མང་པོ་བྱུང་སོང་། དེ་འདྲ་བྱེད་དུས་ད་རེས་དེ་ནང་བཞིན་དེ་ང་ཚོ་ཡང་ཁོ་རང་ལ་དེ་སེ་འགྲེལ་བཤད་གསལ་བོ་ག་རེ་རྒྱག་པ་ཡིན་ཟེར་ན། སྐུ་མདུན་གྱིས་དེ་སྨོན་ལམ་དང་དེ་ཚོ་འདོན་ཟེར་བསྡད་པ་ནང་བཞིན་གྱི་མདུན་ལམ་ཡོད་པ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་དེ་ནི་ཐའེ་ཝན་ནང་ལ་ཡོད་པའི་ཆོས་ཚོགས་ཚང་མ་ལ་བརྡ་བཏང་ནས། ཨོ་ད་སྐུ་མདུན་དེར་བཀའ་འདུག། དེ་ཡང་ཆོས་ཚོགས་ཚང་མས་དེ་སྐོར་སྨོན་ལམ་ཚུགས་དགོས་ཟེར་བ་དང་། དེ་ནང་བཞིན་དོན་གཅོད་ལས་ཁུངས་ཀྱིས་དེ་བོད་ཚེས་1་ཉིན་མོ་གི་སྨོན་ལམ་དེ་ལ་ཡང་བཀའ་བསྒྱུར་བྱས་ནས་དེ་ཐའེ་ནན་ནང་གི་ས་ཡོམ་བརྒྱབ་པ་དེའི་ཆེད་དུ་སྨོན་ལམ་ལ་བཀའ་བསྒྱུར་བྱས་པ་ཡིན། བཀའ་བསྒྱུར་བྱས་ནས་རྒྱ་རིགས་དང་རྒྱ་མི་དང་བོད་པ་ཕལ་ཆེར་བརྒྱ་ཕྲག་ཅིག་འཛོམས་ནས་དེ་འདྲ་བྱས་སྨོན་ལམ་ཚུགས་པ་དེ་ཚོ་ཅིག་ངོ་སྤྲོད་ཡང་ཞུས་པ་ཡིན་ལ། དེ་ཚོ་ཡང་ཁོ་རང་དཔེ་དགའ་བོ་བྱེད་ཀྱི་འདུག། དེ་འདྲའི་གནས་སྟངས་དེ་ད་གསར་ལམ་ཁག་ལ་ག་ལ་གང་སར་ཐོན་སོང་། ཁ་ཉིན་ཚེས་པ་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོང་ཁྱེར་བྷར་མིང་གྷམ་དུ་གྲོང་ཁྱེར་གྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མིར་བོད་དོན་གསུང་བཤད་དང་དབུ་མའི་ལམ་སྐོར་ལ་གློག་བརྙན་གཟིགས་འབུལ་ཞུས་འདུག། སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་བོད་མི་ཚོ་ལ་ཆབ་སྲིད་དང་ཆོས་ཕྱོགས་སྤྱི་ཚོགས་བཅས་ཀྱི་དཀའ་ངལ་སྣ་ཚོགས་མྱོང་བཞིན་ཡོད་པ་དང་། བོད་ཀྱི་ཁོར་ཡུག་ལ་ཡང་གནོད་སྐྱོན་ཚབས་ཆེ་གཏོང་བཞིན་ཡོད་པ་སོགས་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་བོད་དེ་འཛམ་གླིང་འདིའི་ཆེད་དུ་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་སྐོར་ཁོར་ཡུག་དང་ས་བབ་ཀྱི་གནས་བབ་སོགས་སྐོར་ལ་གསུང་བཤད་གནང་འདུག་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་མངོན་གསལ་དོད་པོའི་ཐོག་ནས་རྒྱབ་སྐྱོར་དང་བསྔགས་བརྗོད་གནང་བར་རྗེས་སུ་ཡི་རངས་ཞུས་པ་དང་། གསུང་བཤད་ལས་རིམ་དུ་བཅར་མཁན་ཡོངས་ལ་བོད་དོན་ཐོག་དོ་སྣང་དང་དབུ་མའི་ལམ་ལ་རྒྱབ་སྐྱོར་གནང་བ་བརྒྱུད་བོད་དོན་སེལ་ཐབས་སུ་ཕྱག་རོགས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་དེ་བཞིན་སྲིད་སྐྱོང་མཆོག་གིས་ཨ་ལ་བྷ་མ་གཙུག་ལག་སློབ་ཁང་དུ་འགྲོ་བ་མིའི་ཐོབ་ཐང་སྐོར་ལ་སློབ་མ་ཚོ་ལ་སློབ་ཁྲིད་གནང་བ་དང་། གྲོང་ཁྱེར་སྤྱི་ཁྱབ་པ་དང་གྲོང་ཁྱེར་གྱི་སྤྱི་དམངས་ཐོབ་ཐང་བསྟི་གནས་ཁང་གི་ཚོགས་གཙོ། གཞུང་ཚབ་པ་ཟུར་པ་སོགས་མི་སྣ་ཁག་ཅིག་དང་ཡང་མཇལ་འཕྲད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་རྣམ་པར་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་དང་རྒྱབ་སྐྱོར་འབོད་སྐུལ་ཞུས་འདུག་ཁ་ཉིན་ཚེས་པ་16་ཉིན་བཀའ་བློན་མཆོག་གིས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་རྒྱལ་ཁབ་ཀྱི་ཆབ་སྲིད་ཚོགས་པ་ཚང་མའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་ནས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་དང་ལྷན་དོན་སྙིང་ལྡན་པའི་གྲོས་མོལ་ཡོང་ཐབས་འབད་བརྩོན་གནང་བཞིན་པ་དེར་གྲོས་ཚོགས་འཐུས་མི་ཚོས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་བཀའ་བློན་མཆོག་གིས་བོད་ཀྱི་འཐབ་རྩོད་དེ་བཞིན་འཚེ་མེད་ཞི་བའི་འཐབ་རྩོད་ཞིག་ཡིན་སྟབས་ཁེ་ན་ཌ་བརྩིས་པའི་འཛམ་གླིང་གི་སྲིད་གཞུང་གཞན་པ་ཚོས་ཀྱང་དབུ་མའི་ལམ་གྱི་སྲིད་བྱུས་འདིར་རྒྱབ་སྐྱོར་གནང་འོས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་འདུག་མཇལ་འཕྲད་ལས་རིམ་དེ་ཁེ་ན་ཌའི་གྲོས་ཚོགས་བོད་ཀྱི་གྲོགས་པོ་ཚོགས་པ་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2015་ལོའི་ཟླ་བ་10་པའི་ནང་ཁེ་ན་ཌའི་འོས་བསྡུ་ཆེན་མོ་རྗེས་སུ་གྲོས་ཚོགས་འཐུས་མི་གསར་པ་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ངོ་སྤྲོད་ཞུ་རྒྱུའི་གོ་སྐབས་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་བཀའ་བློན་མཆོག་གིས་ས་གནས་སུ་བལ་ཡུལ་ནང་གི་བོད་མི་ཚོ་ལ་འཕྲད་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཕྱག་ལས་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཚོ་དང་ཡང་ཐུག་འཕྲད་གནང་འདུག་གཤམ་ལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་ཡོད་པའི་པོང་ཌེམ་ཞེས་པ་འདིར་བོད་བརྩིས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱིའུ་རིགས་མང་པོ་ཞིག་དགུན་ཁའི་རིང་གནས་སྤོས་བྱེད་ས་གཙོ་བོ་ཞིག་ཆགས་ཡོད་པའི་སྐོར་ལ་བརྙན་ཐུང་ཞིག་གཟིགས་འབུལ་ཞུ་གི་ཡིན། པོང་ཌེམ་ཞེས་པའི་ཆུ་མཛོད་འདི་ནི་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་གྱི་ཀང་ར་རྫོང་ཁོངས་སུ་ཆགས་ཡོད་པ་རེད། ཆུ་མཛོད་འདིས་མངའ་སྡེ་དེའི་ནང་དང་ཉེ་ཁུལ་གྱི་ཞིང་པ་ཚོར་ཞིང་ཆུ་དང་གློག་གི་མཐུན་རྐྱེན་སྤྲད་པ་ཙམ་མ་ཟད། རི་སྐྱེས་སྲོག་ཆགས་ཁྲི་ཚོ་མང་པོར་ཡང་དགུན་ཁའི་རིང་གནས་ཚང་གི་མཐུན་རྐྱེན་སྦྱོར་གྱི་ཡོད། 1959་ལོར་ཆུ་མཛོད་འདི་རི་སྐྱེས་སྲོག་ཆགས་ཀྱི་གནས་སར་ངོས་འཛིན་དང་འབྲེལ། རྒྱལ་སྤྱིའི་དོ་སྣང་བྱེད་ས་ཞིག་ཆགས་པ་རེད། ས་གནས་ཀྱི་འབྲེལ་ཡོད་ཚོས་གསུངས་དོན་བྱས་ན། འདི་གར་བྱིའུ་རིགས་མི་འདྲ་བ་90་ཙམ་བྱས་པའི་ཁྱོན་འབུམ་ལྷག་ལོ་ལྟར་འབྱོར་གྱི་འདུག་མང་ཆེ་བ་ནི་ཆུ་བྱའི་རིགས་ཡིན་པ་རེད། འདི་དག་ལས་མང་པོ་ཞིག་ཧི་མ་ལའི་རི་རྒྱུད་ནས་འབྱོར་གྱི་ཡོད་པ་དང་། ལྷག་པར་དུ་བོད་ནས་མང་པོ་ཞིག་ཡོང་གི་ཡོད་པ་རེད་འདུག་ཟླ་བ་9་པའི་ཟླ་མཇུག་ཙམ་ནས་བོད་དང་ཧི་མ་ལའི་རི་རྒྱུད་ཁུལ་ལ་ནམ་དུས་དགུན་ཁ་ཤར་བ་དང་། མཚོ་དང་མཚེའུ་རྣམས་འཁྱགས་རོམ་ཆགས། རི་མགོར་གངས་ཀྱི་གྲང་ངར་ཆེ་བའི་རྐྱེན་གྱིས་གནས་སྤོ་བྱེད་ཀྱི་ཡོད། ས་ཆ་འདི་ནི་བྱིའུ་དེ་ཚོའི་འཚོ་གནས་ཆེད་དུ་ཚ་དྲོད་རན་པོ་ཡོད་པ་ཞིག་ཡིན། འདི་གར་འབྱོར་མཁན་ཚོའི་ནང་ནས་ངང་པའི་རིགས་མང་པོ་ཡོད་པ་རེད། མགོ་ཁྲ་ཁྲ་ཅན་གྱི་ངང་པ་འདི་ནི་ཕོན་ཆེ་ཤོས་ཡིན། ཤེས་གསལ་ལ། འཛམ་གླིང་གི་ངང་པ་འདིའི་རིགས་ཀྱི་གྲངས་འབོར་གྱི་བརྒྱ་ཆ་45་དགུན་དུས་སུ་འདི་གར་འབྱོར་ནས་སྤྱི་ཟླ་3་པ་བར་འདི་གར་གནས་ཀྱི་ཡོད་པ་རེད། དེ་ནས་ས་གནས་སོ་སོར་ཕྱིར་ལོག་བྱས་རྗེས། ཟླ་བ་9་པའི་ཟླ་མཇུག་ཙམ་ནས་སླར་ཡང་འདི་གར་འབྱོར་གྱི་ཡོད། ཆུ་མཛོད་འདི་མིས་བཟོས་པའི་རི་སྐྱེས་སྲོག་ཆགས་འཁོར་སའི་གནས་ལྟེ་བ་ཞིག་ཆགས་ཀྱི་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia་ཤི་ཙང་ཀྲི་.org་ཞེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་མཆུ་ཟླ་བ་དང་པོའི་ཚེས་12་ནས་ཚེས་18་བར་དང་། ཕྱི་ལོ་2016་སྤྱི་ཟླ་2་པའི་ཚེས་19་ནས་ཚེས་25་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་མེ་སྤྲེལ་ལོ་འདི་ལོ་ནག་ཡིན་པ་དང་། བྱེ་བྲག་བོད་ཟླ་11་པའི་ཚེས་1་ནས་བཟུང་གཙུག་ལག་འབྱུང་རྩིས་ལུགས་སུ་མེ་སྤྲེལ་ལོ་གསར་པ་ཤར་བ་དང་། ལོ་ཟླ་ཞག་དུས་ནག་པོ་བརྩི་ཚུལ་ཀྱང་གཙུག་ལག་འབྱུང་རྩིས་ལུགས་ཡིན་པས། ལོ་ནག་ཀྱང་བོད་ཟླ་11་པའི་ཚེས་1་ནས་འགོ་བཙུགས་ཟིན་པས། ལྷ་ཁང་དང་རྟེན་གསར་བཞེངས་བྱས་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱས་པ། ཁང་རྙིང་བཤིག་གཏོར་བྱས་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱས་པ་ལ་སོགས་པ་ལས་དོན་བྱ་བ་གལ་ཆེའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་སྒྲིབ་བཅོས་རྒྱས་པ་བྱེད་མ་ཐུབ་ཀྱང་ལོ་ནག་སོགས་ས་བདག་སྤྱིའི་སྒྲིབ་བཅོས་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་། གནང་སྐྱེས་རུས་པ་ཁོག་པ་དང་རྨ་བྱའི་མདོངས་སོགས་ལོ་ཏོག་རྒྱས་པའི་མཐའ་མར་རི་མོ་འདི་ཡོད་པས་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་གཏོར་སྐྱོང་གསུང་དང་གནང་སྐྱེས་སྤང་སྐོང་རྡོ་ཏིག་སྒྲུབ་པར་བྱ། ཆ་གསུམ་དང་ཆབ་གཏོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག་སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་འཕྱར། སཱཙྪ་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། མཆུ་ཟླ་བ་དང་པོའི་ཚེས་1ནི་ཧོར་གྱི་ལུགས་དང་བོད་ཀྱི་གསོ་བ་རིག་པའི་ལུགས་ཀྱི་ལོ་འགོ་ཡང་ཡིན། མཆུ་ཟླ་བའི་ཚེས་1ནས་15བར་རྒྱ་གར་འཕགས་པའི་ཡུལ་གྱི་མཉན་ཡོད་ཀྱི་གནས་སུ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོས་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད་དང་ནགས་ལྷ་རྒྱལ་དང་རྒྱལ་བ་བྱེད་གཉེན་གྱི་བུ་ནོག་ཅན་སྐྲའི་ལ་བ་ཅན་ཏེ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཚེས་15ཉིན་དངོས་སུ་ཆོ་འཕྲུལ་གྱི་མཛད་པས་ཕམ་པར་མཛད་དེ་དམ་པའི་ཆོས་ཀྱི་མཚན་ཕྱོགས་བཅུར་བསྒྲེང་བའི་དུས་ཆེན་ཁྱད་དུ་འཕགས་པ་འཁེལ་བས། རྣམ་དཀར་དགེ་བའི་ལས་ལ་འབད་པ་ན་དགེ་བའི་འགྱུར་ཁྱད་དུ་འཕགས་པ་ཡོད་པས་དགོངས་འཇགས་ཡོང་བ་དང་། མཆུ་ཟླ་བ་དང་པོ་དེ་ཀླུ་ཐེབས་མེད་པ་མ་ཟད་ཚེས་2དང་8མ་གཏོགས་ཀླུ་བཟློག་པའི་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསུང་ཆོས་བྱེད་མི་རུང་བས་བྱེད་རྒྱུ་མེད། ཚེས་13ཉིན་ཟླ་བ་འདིའི་དབུགས་ཐུབ། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོའི་ཕྱོགས་སུ་འཁེལ་གྱི་ཡོད་པས་བུམ་སྟོང་འཁེལ་བའི་ཕྱོགས་ལ་བཞག་ཟིན་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁོད་པའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་སྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་རྣམ་རྒྱལ་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་སོགས་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ནས་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་འདིར་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་བྱས་པ་ཡིན་ན་བཟང་པོ་ཡོད། གཞན་ཡང་དུས་ཡུན་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་བཤད་རྒྱུ་ཡིན། བོད་ཚེས་12དང་སྤྱི་ཚེས་15ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱེད་པར་བཟང་ནའང་ཡིན་ན་ཡང་ཚོང་མཁན་རྣམས་ཀྱིས་ཚོང་ལས་དང་འབྲེལ་བའི་ལས་དོན་འགོ་འཛུགས་གནང་རྒྱུ་མེད། བོད་ཚེས་13དང་སྤྱི་ཚེས་20ཉིན་འབྱུང་འཕྲོད་ཞན་པ་མ་ཟད་རྒྱ་རྩིས་ཀྱི་ས་བདག་ཡན་གོང་ཞེས་པ་ཆ་བས་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་14དང་སྤྱི་ཚེས་21ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་གནང་ན་ཆོག་པ་ཡིན། ལྷག་པར་དུ་ལྷ་བསང་དང་རླུང་དར་སོགས་འཛུགས་པ་ཡིན་ན་བཟང་བ་ཡོད། ཡིན་ན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་ཡིད་གཟབ་གནང་དགོས། བོད་ཚེས་15དང་སྤྱི་ཚེས་22ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱེད་པར་བཟང་། ལྷག་པར་དུ་སྟོན་པ་ཤཱཀྱ་མུ་སྟེགས་སྟོན་པ་དྲུག་དངོས་སུ་ཕམ་པའི་ཆོ་འཕྲུལ་གྱི་དུས་ཆེན་ཁྱད་དུ་འཕགས་པ་ཡིན་པས་རྣམ་དཀར་དགེ་བའི་ལས་ལ་འབད་ན་དགེ་བའི་འགྱུར་ཁྱད་དུ་འཕགས་པ་ཡོད། དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བས་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བར་ཞུ། བོད་ཚེས་16དང་སྤྱི་ཚེས་23ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡིན། ཡིན་ན་ཡང་མཁར་གྱི་ནང་གི་ཁང་པ་གསར་རྒྱག་སོགས་ཁང་པ་དང་འབྲེལ་བའི་ལས་དོན་འགོ་འཛུགས་གནང་རྒྱུ་མེད། བོད་ཚེས་17དང་སྤྱི་ཚེས་24ཉིན་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཆང་སའི་རྟེན་འབྲེལ་སོགས་གནང་རྒྱུ་མེད། བོད་ཚེས་18དང་སྤྱི་ཚེས་25ཉིན་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་སོགས་འགོ་བརྩམ་པར་བཟང་བ་ཡིན། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་ལས་དོན་འགོ་རྩོམ་དགོས་ཚེ། ལོ་ནག་གི་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་ཚེ། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་རིམ་གྲོ་སོགས་གསུངས་ཡོད་པས། དེ་དག་གནང་བ་ཡིན་ན་གཟའ་སྐར་དང་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བོད་ཟླ་དང་པོ་སྟེ་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་པ་དང་། དེ་མ་ཡིན་པའི་གཞན་ཡང་ལས་དང་བྱ་བ་གང་ཡང་རུང་བ་འགོ་བརྩམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་། གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།